ད་ལྟ་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་ཨ་མདོ་མགོ་ལོག་པ་རིན་ཆེན་བཟང་པོ་ལགས་ཀྱིས་བོད་ནང་དུ་གསང་བའི་ངང་བརྙན་ཕབ་བྱས་པའི་དངོས་མྱོང་བདེན་པ་ར་སྤྲོད་ཟེར་བའི་གློག་བརྙན་གྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་སྐུ་མགྲོན་དུ་རིན་ཆེན་བཟང་པོ་ལགས་བཞུགས་སྒར་རྡ་རམ་ས་ལ་ནས་འདི་ག་རླུང་འཕྲིན་ཁང་གི་དྲ་རྒྱ་བརྒྱུད་དེ་མཉམ་ཞུགས་གནང་གི་རེད། རྒྱ་ནག་གཞུང་གིས་ད་རག་བར་དུ་བོད་ཀྱི་ནང་དུ་འཕེལ་རྒྱས་ཆེན་པོ་བྱུང་ནས་མི་དམངས་ཀྱི་འཚོ་བ་ཡར་རྒྱས་ཡིན་ཞེས་བཤད་ཀྱི་ཡོད་ལ། ཉེ་ཆར་ཉི་ཧོང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་རྒྱ་བོད་མཐུན་ལམ་གྱི་སྟེང་བོད་ནང་གི་གནས་སྟངས་ཡག་པོ་ཡོད་ལུགས་རྒྱ་མིའི་གསར་འགོད་པ་ཞིག་གིས་བརྗོད་པ་དེ་ལ་དགག་ལན་གནང་སྟེ། བོད་ནང་གི་གནས་སྟངས་དངོས་དེ་དེ་འདྲ་ཞིག་མིན་པ་དང་། ཕྱི་རྒྱལ་གྱི་གསར་འགོད་པ་ཚོ་གཟིགས་སྐོར་དུ་ཕེབས་དགོས་ཅེས་བཀའ་ལན་གནང་ཡོད་པ་རེད། བོད་ནང་གི་བོད་མི་ཚོས་ཉེན་ཁར་མ་འཛེམས་པར་བོད་ནང་གི་གནས་སྟངས་དངོས་ཤེས་རྒྱུའི་དོན་དུ་བརྙན་པར་བཟོས་པའི་གནས་ཚུལ་ཉེ་ཆར་མང་པོ་ཞིག་བྱུང་ཡོད་རེད། དེའི་གོང་ལ་བོད་ནང་གི་སོ་ཉུལ་ཟེར་བ་དང་། དེ་ནང་བཞིན་འཇིགས་བྲལ་དང་། དེ་ནས་བླ་བྲང་འཇིགས་མེད་ལགས་ནས་བཙོན་ཁང་ནང་གི་གནས་ཚུལ་ངོ་སྤྲོད་བྱས་པའི་བརྙན་པར་དང་། དེ་བཞིན་བོད་ལ་རང་དབང་མེད་པ་བཟོས་པའི་བརྙན་པར་སོགས་བཏོན་ཡོད་པ་དང་། དེ་དག་གིས་བོད་ཀྱི་ནང་གི་གནས་སྟངས་དངོས་དེ་རྒྱལ་སྤྱིའི་ཐོག་ལ་ཤེས་རྟོགས་ཡོང་ཡག་ལ་ཕན་ཐོགས་ཆེན་པོ་ཞིག་བྱུང་ཡོད་པ་རེད། ཉེ་ཆར་ཕྱི་ཟླ་9པའི་ནང་དུ་ཡང་ཨ་མདོ་མགོ་ལོག་ས་ཁུལ་གྱི་བོད་མི་མང་པོ་ཞིག་ལ་བཅར་འདྲི་བྱས་ཏེ། བརྙན་པར་ཕྱོགས་བསྡུས་གནང་བ་ཞིག་བཙན་བྱོལ་བོད་གཞུང་གི་དྲིལ་བསྒྲགས་ལས་ཁུངས་ཀྱིས་འགྲེམས་སྤེལ་བྱས་ཡོད་པ་དེ་ནི། བོད་ནང་གི་གནས་སྟངས་དངོས་ཀྱི་བདེན་པ་ར་སྤྲོད་དུ་བསྐྱར་དུ་བྱས་པ་ཞིག་ཏུ་ཆགས་ཡོད། ད་ལྟ་བོད་ནང་གི་བདེན་པ་ར་སྤྲོད་ཀྱི་གནས་སྟངས་དངོས་ཟེར་བའི་བརྙན་པར་དེ་ཕབ་སྒྱུར་དང་། ད་ག་ནང་བཞིན་པར་བསྐྱོན་ཏེ་བཅར་འདྲི་ཞུ་མཁན་རིན་ཆེན་བཟང་པོ་ལགས་དེ་རིང་ང་ཚོའི་སྐུ་མགྲོན་ཡིན་ཙང་། སྔོན་ལ་རིན་ཆེན་བཟང་པོ་ལགས་དེ་རིང་དེ་ལ་ཡ་ཞལ་བཞེས་གནང་བ་ལ་ཡ་ང་ཚོ་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་གནང་ཞུ་ཡ་དང་། དྲི་བ་དང་པོ་དེ་ལ་ཁྱེད་རང་གིས་བཟོས་གནང་པའི་བརྙན་པར་དེ་ག་དུས་བཏོན་པ་ཡིན་མིན་དང་། ཁྱོན་བསྡོམས་འདིའི་ནང་ལ་ཡ་མགོ་ལོག་ནང་གི་བོད་མི་ག་ཚོད་ཙམ་ལ་བཀའ་འདྲི་ཞུས་ཡོད་རེད། འདི་གསུང་རོགས་གནང་། ལགས་སོ། དེ་ངས་2008གི་ཟླ་བ་10ཁ་ཟིག་གི་ནང་གི་ད་ངས་དེ་ཅིག་འགྲེམས་སྤེལ་འདྲ་བོ་ཡིན་ནི་ཡིན་ནི་རེད་ལ། མི་ག་ཚོད་ཙམ་ལ་བཀའ་འདྲི་ ཞུས། དེ་ནས་ཟླ་བ། སྤྱིར་གི་མི་21འདྲ་ཟིག་ཡོད། སྤྱིར་གི་ངས་དེ་ཆེན་པོ་ཅིག་ལེན་སྟངས་འདྲ་བོ་ཡོད། ངས་མང་པོ་ཅིག་ལེན་སྟངས་འདྲ་བོ་ཡོད། དེ་ནས་ད་ནི་ང་དེ་ནས་རྒྱ་མི་གི་ཅིག་གོ་རྟོགས་འདྲ་ཟིག་བྱུང་སོང་། ད་དེ་ཁྱེད་རང་ཨ་ནི་དེ་གི་ཅིག་ཚང་མ་འུ་ད་ཁྱོད་ཕྱི་སོ་བུད་མ་བཏང་ན་ཅིག་འགྲིག་ས་མ་རེད། ཚང་མས་གོ་འཇོག་ས་རེད་ཟེར། ཨ་ནི་དེ་ང་བུད་བཏང་ནི་ཡིན་ཟེར་མི་དེ་མ་ངས་ཅིག་བཙན་འདྲ་ཟིག་ཅིག་མང་བོ་ཟིག་ཅིག་ལེན་སྟངས་འདྲ་ཟིག་ཡོད། ཅིག་ད་ནི་དེ་གི་ཅིག་རེད་མ་སོང་། དེ་གི་ངས་བརྙན་21འདྲ་བླངས་འོང་། ད་བརྙན་21གི་ནང་གི་ད་ཁ་ནས་ངས་ཅིག་དེ་བརྙན་ཕབ་འཕྲུལ་འཁོར་དེ་དང་གི་ཅིག་སྣ་གཉིས་ཟིག་ད་དེ་ཁྱེར་འོང་། མྱི་15མིན་པ་ནང་ནས་ཤེས་སོང་ཟིག་རེད། རེད། མྱི་15ངོ་ཤེས་སོང་ཟིག་ཟེར། དེ་འདྲ་རེད། རེད་ནི། ཡ། ན་ཁྱེད་ད་ངོ་དེ་རེད། རེད། ད་ཁྱོད་ཧ་ར་བོད་ཀྱི་ནང་དུ་ཕྱིན་ནས་མི་20ལྷག་ཟིག་བཀའ་འདྲི་བྱེད་པའི་སྐབས་སུ་ཅིག་བཀའ་འདྲི་བྱེད་ཡ་གི་ད་དྲི་བ་གཙོ་བོ་དེ་ཚོ་ག་རེ་ཡིན་ན། ད་ཁོར་ཅག་གི་གང་གི་ཕྱོགས་འདྲ་བོ་གང་གི་སྟེང་གི་བཤད་གི་ཟེར་དེ་ཅིག་རང་དབང་ཡོད་མེད་གི་སྟེང་ནས་བཤད་གི་འདུག་གི། ཆི་ཟིག་ཡིན་དྲིས་ན་དེ་བཤད་གི་འདུག་གི། དེ་བསྐལ་པ་58གི་ཡར་སྔོན། རྒྱལ་བ་བསྟན་འཛིན་རྒྱ་མཚོ་རང་ཡུལ་ན་བཞུགས་གི་ད་ཚོད་དུ། འདིར་གི་རྒྱ་ཟེར་གྱི་བོ་འུ་སུ་བོད་ཡུལ་ལ་མ་སླེབས་གོང་གི། ཁོང་ཅག་ཡོད་ན་ཡོད་པོ་ཚོ་གི་རང་དབང་། མེད་ན་མེད་པོ་ཚོ་གི་རང་དབང་། ཁོང་ཅག་རང་དབང་ཡོད་འདྲེ། ཨ་ནི་བསྐལ་པ་58ཟེར་གྱི་ཚིག་དང་ཟིག་དེ་ཐ་ཚོད་དེ་ན་ཁོང་ཅག་རང་དབང་མ་ཡོད་ད། མདོར་ན་ཆི་ཟིག་རེད་ཟེར་ན། ཟ་རྒྱུ་ཉིད་དུ་ཟ་བུད་ཐལ། བཟུང་རྒྱུ་ཉིད་དུ་བཟུང་བུད་ཐལ། དེ་སྡུག་མི་དགོས་ཉིད་ཀྱི་ནང་གི་ཁོང་ཅག་ལག་ཏུ་ཆགས་ནི་ཡིན་ཟེར་སྐད་ཆ་ཐེངས་གཉིས་པ་དེ་དེ་བཤད་གི་འདུག་གི། དེ་ཁོ་རང་ཚོ་གི་རེད། རེད་རེད། ཨ་ནི། དེ་རེད་ལ། སྐད་ཆ་དྲིས་པའི་སྐབས་སུ་ཡང་ད་མི་དེ་ཚོ་གདོང་པ་དངོས་བསྟན་པ་དེ་ཁོ་ཚོའི་འདོད་པ་ལྟར་བྱས་པ་ཅིག་རེད། དེ་ག་འདྲས་ཟེར་ན་ཁོ་ཚོ་ལ་ད་ལྟ་གོང་ལ་ཁྱེད་རང་གིས་མི་མང་པོ་ཅིག་ངོ་ཤེས་ཤག་ལབ་སོང་བ་དེ་ཁོ་ཚོ་ལ་ཉེན་ཁ་བྱུང་འདུག་གས། དེ་ཁོ་རང་ཚོའི་འདོད་པ་ལྟར་དུ་རེད་ཟེར་མ། ང་ནི་ང་ཆི་ཟེར་གོ་འགྲོ། ཕ་ཡུལ་ནས་ཅིག་དབང་ཆེན་གི་དཔོན་པོ་འདྲ་འདྲ། དེ་གི་བཙན་པོ་འདྲ་འདྲ། དེ་འདྲ་ངས་འདི་འདྲ་མ་བྱེད་ཐབས་མེད་ཟེར་ནས། དེ་འདྲ་ཟིག་ཅིག་མ་རེད། དེ་ཆི་ཟིག་རེད་ཟེར་དུས་ཁོང་ཆི་ང་ངས་འདི་འདྲ་ཟིག་བཤད་ས་ཡོད་གི། དེ་འདྲ་ཟིག་བཤད་བཏང་ན་དེ་གི་ཅིག་ཆི་ཟིག་རེད་ཟེར་དུས། ད་བར་རྒྱ་ནག་གི་ག་འདྲ་ལབ་གི་འདུག་ཟེར་དུས་རྒྱ་ནག་གི་ད་རྒྱལ་བ་རིན་པོ་ཆེ་ཁྱོད་ལ་ཆི་ཟིག་གོ་འགྲོ། ད་ང་རང་ཚོའི་བོད་གི་དོན་གི་ཁྱོད་བཤད་རྒྱུ་དབང་ཆ་ཡོད་ནི་མ་རེད། ཨ་ནི་ཁྱོད་རང་གི་མི་གཅིག་པུ་སྒེར་གི་ངོས་ནས་ཁྱོད་སྐྱིད་སྡུག་གི་སྐད་ཆ་ག་འདྲ་བཤད་རྒྱུ་ན་ཁྱོད་བཤད་ན་འགྲིག་གི་རེད་ཟེར། སྐད་ཆ་དེ་བཤད་གི་ཟེར། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ལ་དབང་ཆ་མེད་ན་ད་ནི་རྒྱ་ནག་ལ་དབང་ཆ་ཡོད་ནི་མ་རེད་བསམ། ད་དེ་ཁྱེད་རང་ངས་དེ་བརྙན་ཕབ་ལེན་ཡ་དེ་སོགས་འགོ་བཙུགས་ནི་ཡིན། དེ་ཡིན་དང་དུ་མི་མང་ཐམས་ཅད་ལ་ངས་དེ་སྐད་ཆ་ད་ཧ་ར་ཁོ་རང་ཚོ་ལ་དེ་ནང་དོན་འགྲོ་འགྲེལ་བཤད་བརྒྱབ་དུས། ཁོ་རང་ཚོ་ཚང་མ་བོ་ད་རླུང་འདྲ་བོ་ལངས་བསྡད་དེ་ཁྱེད་རང་ཁོང་ཆ་སྐར་བ་58གི་ལོ་གི་སྡུག་ཟིག་ཁོང་ཆ་ཡོང་རྒྱུ་ཡོད་ནི་མ་རེད། དེ་ཡིན་དང་དུ་ནས་ཁོང་ཆ་འདི་འདྲ་ཡི་བཤད་ས་ཅིག་ཁྱེར་སོང་ན། སེམས་གཏིང་གི་སྡུག་བསྔལ་དེ་ཅིག་བཤང་ས་ཟིག་ཁྱེར་སོང་ན་བཤང་གི་ཡིན། ཁོང་ཆ་ཅིག་ཉི་མ་ནང་འདི་གི་ནས་མི་དམངས་ཁྲིམས་ཁང་ནང་སོང་ཡི། དེ་གྲོགས་ལྟར་ང་འདྲ་བོ་བྱས་སོང་ན། སྐྱེ་བ་སྔོན་གྱི་ལས་དེ་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ་རེད། ཕྱི་དུ་བོད་ཁ་བ་ཅན་རེད། འདི་ཅིག་ཞབས་ཕྱི་ཟིག་འགྲུབ་སོང་ན་ཟིག་ད་དེ་ཁྱེད་རང་ངི་དེ་སྐད་ཆ་འདི་མོ་ཟིག་བཤད་གི། དེ་ཆོས་ཅིག་ཡར་ཁྱེར་ཐུབ་སོང་ན་ཁོང་ཅིག་གི་བཤད་ཐུབ་བ་ཟིག་དེ་ངས་ཅིག་ཁ་ཁ་ས་སྔ་མ་འདི་ས་འདྲ་བོ་དེ་ཡི་ད་དེ་ཁྱེད་རང་ངི་དེ་ངས་དེ་གི་བརྙན་ཕབ་འཕྲུལ་འཁོར་དེ་ནང་བླངས་ད་དེ་ཁྱེད་རང་ངི་དེ་ངས་ཡར་ཁྱེར་ཡོང་ནི་ཡིན་ན་རེད། རེད་རེད། ཨ་ཁུ་རིན་ཆེན་བཟང་པོ་ལགས་ཀྱིས་ངོ་སྤྲོད་བྱས་པ་ལྟར། ཨ་ཁུ་རིན་ཆེན་བཟང་པོ་ལགས་ཀྱིས་ཕྱི་ལོ་2008གི་ལོ་ད་བོད་ཀྱི་མགོ་ལོག་ས་ཁུལ་དུ་བརྙན་པར་དེ་ཚོ་ད་པར་བརྒྱབ་ནས་སྒྲིག་སྦྱོར་བྱེད་པའི་སྐབས་དེ་ཁོ་ཐག་ལ་ད་ཁོ་རང་རྒྱ་ནག་གཞུང་གིས་ཅིག་ཤེས་རྟོགས་བྱུང་སྟེ་ཁོ་རང་ཟླ་བ་12པ་ནང་དུ་བཞུགས་སྒར་རྡ་རམ་ས་ལ་ལ་སླེབས་པ་དང་། ད་སྐབས་དེ་ལ་མགོ་ལོག་ས་ཁུལ་གྱི་ད་མི་མང་པོ་ཅིག་གིས་58གི་ལོ་དེ་ལ་དཀའ་ལས་ག་འདྲ་ཞིག་བརྒྱབ་པ་དང་། ད་སྤྱི་ཚོགས་རྙིང་བ་ནང་གི་འཚོ་བ་དེ་ག་འདྲ་ཞིག་ཡིན་པའི་ཐད་ནས་ད་ཕྱོགས་མང་པོ་ཞིག་ནས་གསུངས་ཡོད་པའི་རྐྱེན་གྱིས་ང་རང་ཚོས་མང་པོ་ཅིག་ཕྱོགས་བསྒྲིགས་བྱས་ཏེ་ད་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་ཚང་མ་ལ་ཞིག་འབུལ་གི་ཡོད། དེ་ནས་ད་ངའི་སྡུག་བསྔལ་ཟིག་གི་ངོ་མི། ད་ཁྱི་སྡོམ་ཟིག་གི་མཐའ་ས་མཐའ་འགྲོ་མི་སོང་ན་མཐའ་ཁ་འགྲོ་མི་སོང་ན་ཁྱིམ་ཟིག་རེད། ད་ཨ་ན་མ་ན་སྡུག་བསྔལ་ཟིག་རེད། རེད་ཡ་འདུག་གོས་མ་ཡོད་ཟས་མ་ཡོད་ད། གོས་མ་ཡོད་ཟས་མ་ཡོད་སྐྱ་གདོང་བཙོག་གསུམ་ཡིན། ཅིག་ངོ་མི་ཅིག་ལྷང་ཀ་རྩ་བཙུགས་ལྷང་དུ་བའི་ད་དེ་མེད་མི་ཟིག་ཡོད་ཟིག་ད་དེ། ཨོ་རེད་ཡ། དེ་གི། དེ་ནི་ཁྱོད་ཆི་ཟིག་དེ་གི་ཁྱོད་ཧར་རྒན་མི་དམངས་ཁྲིམས་ཁང་ནང་བཟུང་སོང་ནི་ཨེ་རེད། ཧར་རྒན་ཁྲིམས་ཁང་ནང་བཟུང་ཁྲིམས་ཁང་ནང་ཤོར་སོང་རེད། ད་ཅིག་རུ་ང་འགྲོ་དུ་གན་གར་སོང་ནི་མ་རེད། ད་ཅིག་ད་བར་བེམ་གོག་འགྲོ་ཡོད་འདྲེ་མོ་གི་འདུག་ཟེར་གི་ནོ་དེ་དུས་དེ་ད་ཅིག་བྱང་སྡོམ་འདྲ་འདི་མོ་ཡིན་ནོ་ད་བར་གི་དཀའ་ལག་སོ་བཞག་སོང་ནོ་རེད། ཨའོ། དེ་མོ་གི་སྡུག་བསྔལ་རིག་ནི་རེད། རེད་རེད་རེད་རེད། ད་ངོ་མི་ཅིག་ག་དེ་དཀའ་ངལ་གི་སྟེང་གི་ཅིག་ག་རྩ་ཟུག་སྐྱོ་དང་ད་རོགས་དར་ན་ལོ་ད་རམ་པ་ཟུག་ད་ཁྱེད་རང་དེ་མི་ཚེ་སོང་རེད། ཨོ་ཡ་དེ་ཡི་སོང་རེད་རེད། རེད་ཡ་འདུག་བ། དེ་ད་སྡུག་བསྔལ་རིག་ནོ་དུ་མོ་རེད་རེད། དཔེར་ན་རྒན་ཁྱོད་སྐར་བ་58གི་ཡན་ཆོད་ད། ཨོ་ཡ། རང་དབང་རང་ཡོག་གི། རང་རྒྱལ་རང་དབང་གི། རང་མྱི་རང་དབང་གི། ཨོ་ཡ་སྐར་བ་58གི་ལོ་ད་འདི་སང་གི། ད་མྱང་ཡུལ་བཙུགས་གོ་དུས། ཨོ་ཡ། མྱི་སྡེབ་གཅིག་གོ་དུ་མྱི་དུ་མྱུར་གི་མྱི་དུ་བཟུང་། ཨོ་ཡ་མྱི་སྡེབ་གོ་གཅིག་ལ་དེ་ལོང་དེ་དུས། དེ་གོ་མི་ང་མྱི་རང་འདང་བརྒྱབ་ན། ང་མྱི་ལོ་བཞི་ལྔ་རེད་དེ་ང་གྲུ་ཡི་རི་དྭགས་འཇོག་རྒྱུ་ང་གྲུ་ཡི་སོང་ནས་བཟང་། ཨོ་ཡ་རང་གི་སྲོག་མི་ཐར་ཉེ་རང་ཙག་སམ་གི་སྲོག་མི་ཐར། ཨོ་ཡ་འདུར་གི་ན་ང་སྐྱེ་གི་སོང་ནི་ཡིན། མྱུར་གི་མྱི་དུ་བཟུང་ཁྲིམས་ཁང་བཅའ། ཨོ་ཡ་ཁྲིམས་ཁང་དེད། ཨོ་ཡ་འཐབ་རྩོད་དེ་གདོང་བཤད། འདུར་གི་འདི་སང་གི་འདུར་གི་ནི་ཡིན་འདི་སྐྱེ་གི་ང་སམ་ཐ་བ་དེ་ད་ང་ཡ་ར་ལྟོ་སྐྱེ་ན། ཨོ་ཡ་མྱི་ལོ་བཞི་ལྔ་ཟིག་ང་སོང་ནི་ཡིན། དེ་སོང་ན་མཐའ་མ་ང་མ་ང་། ད་ངོ་མི་གཅིག་ག་ངའི་རོགས་པ་སྡེབ་དགོས་བསད་མྱི་7080རེ་གྲུ་ཡི་སོང་ན། ཨོ་ཡ་འདི་སང་གི་གཅིག་ག་གནམ་ནང་གི་ལྕགས་ཤ་ཡོང་ས་ཐོག་གི་རྐང་དམག་ཡོང་བསྐྱར་དམག་ཡོང་། ཨོ་ཡ་མྱུར་གི་མྱི་འདི་གཅིག་ག་བསད་རྒྱུ་མི་བསད། ང་རྒྱལ་དབང་རིན་པོ་ཆེ་སོགས་སྟོད་ཉི་མ་ལྷ་ས་སོང་ང་ལོ་18གི་སྟེང་གི་ངའི་རྒྱལ་དབང་རིན་པོ་ཆེ་མཇལ། དེ་ཐུག་མ་རེ་ཐོན་ཟིག་དེའི་སུན་ཆུ་གི་གུང་ཁྲན་ཟེར་རྒྱུ་ཟེར་གོ་འདྲེ་ནི་ས་ཆ་འདི་ཐོན་ཟིག་དེ་ས་ཆ་འདི་ཐོན་ནས་ཟེར་གོ་འདྲེ་ནི་སྐྱིད་པའི་ཉི་མ་བསུ་ཟིག་སོག་གི་རྒྱུ་མ་དེ་ཟིག་མ་དེ་ཟིག་ད་རང་རང་ཟེར་གོ་འདྲེ་རྒྱུ་འདྲི་ཟིག་ནོ་འདི་ཆོ་ཆེ་ད། ཆོ་ཆེ་དང་ཁོང་རན་དང་དེ་དེ་ཁྱེད་རང་བ་དེ་ཟེར་གོ་འདྲེ་ཁི་ཁ་བ་ལ་མ་བཞག་ཟེར་གོ་འདྲེ་ནི་ང་རྒྱལ་ནི་ཁོང་ཁྲིམས་ཁང་ང་ཚེ་ཕ་ཚེ་བཙོན་ན་ད་དེ་ཟེར་གོ་འདྲེ་ང་མ་ཧ་ལེམ་དང་ཟེར་ཟེར་བ་དེ་དེ་སོང་ཟེར་གོ་འདྲེ། དེ་མྱི་ལོ་དྲུག་བདུན་འདྲེ་བསྡད་ནས་ཟེར་གོ་འདྲེ་སི་ཁ་ཟ་གི་སི་མེད་གོན་གི་རྒྱབ་མེད་གོན་གི་གུ་མེད། དེ་ཁ་ཆེ་དེ་མ་གི་ཟེར་གོ་འདྲེ་ནི། དེ་སྐར་བ་58གི་དགུན་དེ་ཟེར་གོ་འདྲེ་ནི། སྟོང་ཁྲི་ཡི་ད་དེ་ཁྱེད་རང་འདི་སང་གི་ཟེར་གོ་འདྲེ་མ་ཧ་ལེམ་ཁྲང་ཟེར་ཟེར་འུ་ནི་ཟེར་གོ་འདྲེ་ནི། དེ་ང་ཡས་ཐོན་ན་ང་འགྱོ་ས་རི་ན་མེད་འདུག་ས་ཡིན་ན་མེད། བཟའ་ཚང་མེད་འདི་སང་གི་མུ་གེ་བསད་བཏང་ཟིག་དྲིན་ཧ་མ་མེད་མུ་གེ་བསད་བཏང་ཟིག་དེའི་སུན་ཆུ་གི་དེ་དུ་སོང་ན་ཟེར་གོ་འདྲེ་ནི། དེ་ས་ཆ་འདི་ཐོན་ན་ཟེར་གོ་འདྲེ་ནི་ཞལ་མགོ་ཟེར་གྱི་དུ་མགོ་བསྐོར་ནི་ཟེར་གོ་འདྲེ་ནི། ཡང་འགྱོ་དབང་མེད་ཡང་འདུག་དབང་མེད་ཡང་ཁྱོད་ཕྱུག་བདག་རེད་དེ་ང་སྔན་ཆད་འདྲི་གིན་ཆ་ཟིག་འོང་ནི་གི་ཟེར་གོ་འདྲེ་ནི། དེ་སྡུག་རེ་རེ་བཀོ་ནོ་སྡུག་རེ་རེ་རིག་ནོ་བོ། དེ་ཐུ་མོ་ཟིག་རེད་ད་ཚོ་58གི་ལོ་རེ་རེད། མྱི་མུ་གེ་བསད་བཏང་ནོ་ཟེར་གོ་འདྲེ་དང་ཆི་ཟེར་རྒྱུ་ཟེར་གོ་འདྲེ་ནི། དེ་རང་ཁ་ཚང་ཤང་ཟིག་ཟེར་གོ་འདྲེ་ནི། ས་རེ་ཤང་ཟིག་ས་རེ་ད། དེའི་དང་ཆི་ད་ཉེ་རོ་བཀག་དང་འདྲེ་གོ། ཨོ་ཨོ་ཟེར་ཡ། ས་ར་ལེན་ཁ་ཅིག་ད་ཁྱེད་རང་། དོང་བརྐོས་དེའི་ནང་འཕངས་ད་དེ་ཁྱེད་རང་ དེའི་སྟེང་གི་དགའ་བའི་སྤྲོ་འཆམ་སྐྱིད་པའི་གླུ་བླངས་ད་ཁྱེད་རང་སྤྲོ་འཆམ་དེ་གི་དུར་གི་ད་ཁྱེད་རང་དོང་ཡོག་ན་ནི་དེ་དུར་གི་དུ་མུག་སྡུག་སྐབས་ལས་རིག་ནི་བོ། དེ་ཡིན་ནི་བོ། ང་ལོ་10་ཐམ་པའི་སྟེང་གི་ཧ་མ་མགོ་འཛོམས་མི་འདི་རྒྱུ་ཟིག་ཡོད་འདི་ཅི་ག་གང་གི་བཟོ་ནི་མ་རེད། ལོ་10་ཐམ་པའི་སྟེང་གི་གུང་ཁྲན་ཐོག་ནས་ཧ་བཟུང་ཐལ་མ་མུ་གེ་བསད་ཐལ། ཡང་བོ་ཐམས་ཅད་རྒྱ་གིས་བསད་ཐལ། ཁྲི་མ་བཟུང་ཐལ། ཨ་ཁུ་ཐམས་ཅད་རྒྱ་གིས་བཟུང་བུད་པ་ཐལ། ད་ལས་བུད་པ་ཐལ། ལོ་10་ཐམ་པའི་སྟེང་གི་ས་ཤོ་ཁོག་ལུང་བ་ཟླ་བ་ཐལ། དེ་གི་ཟླ་སོང་དུས་དེ་ནས་མར་གི་འདི་བར་ནུབ་བསྡད་ནི་ཨོ་ཙི་ཡིན་ནི་ཤོད། ད་ཁ་བརྡ་སྐར་བ་58་གི་ཐ་སོང་འཇིག་རྟེན་དབང་ཟེར་བཟོ་འདྲི་དེ་དུས་ཀྱི་ལོ་ཆུང་ཆུང་ཡིན་འདྲི། ད་སྐར་བ་58་གི་ཐ་སོང་བཅིངས་འགྲོལ་ཡིན་དུས་ལོ་18་དེ། དེ་ངོ་མི་གཅིག་འུ་ཤེ་དེ་ལང་སྡུག་དེ་ངོ་ཟིག་ཀུ་ཡིན། ད་གི་ཧ་ཨ་ཁུ་དེབ་གི་བཟུང་བའི་ཁྲིམས་ཁང་ནང་དུས་ས་ཅི་བོ་སད་དེ་ངོས་སོང་ནི་རེད། དེ་སྡེ་བ་སྡུག་བསྔལ་དེ་ངོས་བཟོ།